ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ཡང་མི་འདི་ཚོ་ཨ་ཅག་ག་པར་འགྲོ་གི་ཡིན་ན་བསམ་མེད་ཅིག་ཡ་ད། ཡ་ཨམ་ཅོག་དེ་དྲན་པ་ཅིག་ད་ང་ཅིག་འགྲོ་དེ་ར། Surprise to all ལ་ཡ། ཡ་ད་གཅིག་ལ་འགྲོ་དེ་ད་འདི་ད་ལམ་ཁ་100%ཐམ་པ་ང་ནོར་གི་མ་རེད། ག་ཅི་ན་ན། ཁ་ཚ་ད་ནོར་ས་ནོར་ནི་ས་ཆ་གཅིག་སླེབས་འདུག་ལ་ས་འོ་འདི་ས་ཆ་ལ་འགྲོ། ག་བ་རེད། ཧ་གོ་མེད་ངས་ཧ་གོ། བི་ཌིའོ་གང་ཚོ་ད་ཡིན་མེད་ཨ་ཁྱོད་ཚོ། སི་ཀིབ་བྱེད་ཀྱི་ཡོད་སི་ཀིབ་མ་བྱེད་མ་ཤེས། འོ་སེ་མོ་ལེ་ད་ང་མོམ་པ་ནས་འགྲོ་དགོས་འདུག་ར། ཁ་ཚ་སྔོན་མ་ང་པར་ཊི་འགྲོ་འདུག་འདུག་ལམ་ཁ་ནོར་ནི་སླེབས་ལ་ས། ད་འོ་དེ་ས་ཆ་པོ་འདུག་ར་རི་ཡལ་ལི་ང་འགྲོ་ཡ་རེད་ད་ལོ། རི་ཡལ་གི་འགྲོ་ཡ་རེད་ས། མོན་པ་ནས། ད་ལྟ་ལང་མར་འདི་ནི་ན་སོན་འགྲོ་ནོན་སི་ཊོབ་གཅིག་རེད། ན་སོན་སླེབས་པ་དང་། ཌའི་རེག་ཊི་ཊེན་རེད། ད་མ་ལ་ན་ནི་ཌའི་རེག་ཊི་རེད། ཡ་ཡང་རྗེས་ཆོག་པ་ཅིག་སྟོན་དགོས་ཨ། སར་པ་རའི་ཛི། མོན་པ་ནས་སླེབས་ཚར་སོང་། ད་ལ་སི་ལ་ར། ད་མ་ཅིག་འགྲོ་ར། དེ་ང་ཚོ་སི་ཊེ་ཤན་ད་ཆེན་པོ་གཅིག་ནང་ཚུད་སྐོར་དང་མོན་པ་ནས་སླེབས་འདུག་ར། དེ་མ་ང་ལམ་ཁ་ནོར་ནས་སླེབས་འདུག་ལ་ས་ང་དེ་ལས་ང་ཤི་ཚོད་ལེན་ག་ལེན། ཨོ་ཀེ་ཅོ་ལོ། དེ་ངས་ཁྱེད་རང་ཚོ་སྟོན་གོ། མི་ཚང་ཁ་གྲོང་དེ་མི་སླེབས་ས་རེད། སི་ཊེ་ཤན་ཆེན་པོ་དཔེ་ར། ཚང་ཁ་ཕར་བུ་ཆུ་དང་ཚུར་བུ་ཆུ་དང་། ད་ཁྱེད་ཚོར་སྟོན་གོ། Who is coming? ལབ་ཅིག་ཀ་མིང་ལ་ནི་འགོ་ཚུགས་ཚར་ར། ལྟ་བ། ཚོ་ག་ལ་ཡོད་ས་དེ་ལའིན་འགྲོ་བཞུགས་ར། ང་ཚོ་ནམ་བར་འགྲོ་ཅིག་ལས་ཀྱི་ཝན་ཊུ་ཐི་རི་ལེན་དོ་ཡ། 18ཙམ་ལམ་ཁ་གི་18ལ་སླེབས་ཀྱི་ཡོད་ལ་ཞེ་ར། སུ་སླེབས་ཀྱི་ཡོད་ན་ར། 18དེ་གཅིག་ཀྲུང་ག་འགྲོ་མ་རེད། ཅི་ལའང་18འགྲམ་ལ་ཅིག་ལའང་ས་ཆ་མིང་སྟོན་གོ་ད་དེ་ལ་མཐོང་གི་མི་འདུག་སྐམ་ཅིག་གོ། ས་ཆ་གང་ནས་དང་ཨ་མ་18ལ་སུ་སླེབས། ཁྱོད་ས་ཆ་མིང་གོ་ཞེ་ན་ཚང་གོ་ཅིག་གོ་ཨ་ཟུག་ནི། ཀི་ལིམ་པར་རེད་ཀི་ལིམ་མར་རེད། ཀི་ལིམ་པར་རེད་ག་ཤང་། ག་ཡིན་ན་མིན་ན་དེ་རྩེ་དེ་ཅིག་འདུག་འོ་དེ་ས་ཆ་དེ་མིན་འདུག་འོ་དེ་ནི་ལས་18ལངས་འདུག་ག So this is་18, I'm waiting here. Let's see who is coming. ད་ལྟ་སྟོང་པ་རེད་ཤག་18སླེབས་རྒྱུ་རེད་ཤག་18སླེབས་ཡོད་ལ་ས་སླེབས་རྒྱུ་རེད་ཤག་སྟོང་པ་རེད་ཤག་ལན་བྱས་ཏེ་18སྟོང་པ་དང་ས་ཆ་མིན་འདུག་དེ། ད་ལས་སོ་ལན་ཆེ་ཁྲེན་ལི་དེ་ལན་ཆེ་ཡོན་པ་རེ་ལན་ཏན་ཏན་ལི་དེ་ལན་སུ་ཁ་སུ་ཁ་གོ་ནས་སུ་ཁ་ལན། ཁ་ལག་འདི་ཟ་ས་ཡང་རྣམ་རྒྱལ་གྱི་ཡོད་ན་མེད་ན་ཕེ་ཝ་རི་ཊི་མོ་མོ་ཊི་བེཊ་ལ་སླེབས་ཡོད། ད་ཁོ་ཁ་ལག་དེ་ལ་ཡག་ཤོས་རག་གི་ཡོད། གྲོད་ཁོག་རྒྱག་རྒྱག་ཅིག་ཞིམ་པོ་ཅིག་ད་སྙིང་རྗེ་རྣམ་རྒྱལ་ཡིད་སྐམ་ཞིག་ད། One, two, three, ten, ten. ད་ཞིག་ལས་ཡོད་མ་རེད། སྙིང་རྗེ་གྲོད་ཁོག་ཡོད་ཚོ་ཞིག་ད་རིང་པོ་ནས་ར་སྙིང་རྗེ་ཆུ་ཚོད་4ལྷག་གི་ཊེན་ཇར་ནི་ཅིག་ལས་ར། ང་ལ་དེ་རང་ཟ་གི་ཟ་མོ་མོ་ཊི་བེཊ་རང་ཡིན་ཟ། མོ་མོ་ཊི་བེཊ་ལས། དེ་མ་དང་པོ་མོག་མོག་གཅིག་པུ་ཅིག་སི་པེ་ཤལ་ཟེར་མོ་མོག་མོག་ཧང་སང་ཞིམ་པོ་བྱུང་ཟེར། ད་རྣམ་རྒྱལ་ག་འདྲ་ཟ་དང་བུ་རི་ཏེ་ར་སྟོང་པར་རྣམ་རྒྱལ་ཕེ་ཝ་རི་ཊི། ད་རེག་སོ་གྲོད་ཁོག་རྒྱག་སོ། ཨ་ཁེ་གྲོད་ཁོག་ཏི་རི་ཏི་རི་ཆ་ཤ། ཨེ་འདྲ་སྡུག་ཅག་སྟོང་པ་ཆ་ཤ་ཟེར། ད་རྣམ་རྒྱལ་གྱི་ཡུ་ཊུབ་ཝི་ལོག་བླུགས་དེ་ཡོད། རྣམ་རྒྱལ་གྱི་ཝི་ལོག་བླུགས་དེ་ཡོད་དེ། སུ་དེ་ཞིག་དེ་འོང་དང་། རྣམ་རྒྱལ། ཁ་ལག་ག་འདྲ་བྱུང་སོང་། ཁ་ལག་ཏིས་གོ་རྣམ་རྒྱལ། ཏེ་ལ་ད་རྣམ་རྒྱལ། མ་རེད་ད་ཅི་དེའི་སླེབས་དོ། སི་ནི་མེ་ཊིག་ལེན་དེ་རོ་གདོང་པ་དང་མོ། ཨོ་ཀེ་ལ་ད། ད་ང་བོད་ལ་ཆུ་ལོག་ཉལ་ཏེ་རོ་གྲོད་ཁོག་ཞེ་པོ་ཞིག་ལྟོགས་སོང་ར། དེ་ང་བེ་སི་ཉལ་བ་ཞིག་དེ་མོ་མོ་ཊི་བེཊ་རེད། མོ་མོ་ཊི་བེཊ་ལ་གྲོད་ཁོག་ལྟོགས་ཡོད་སྐབས་དུ་ལ་འགྲོ་ན་ར་ཁ་ལག་ཟ་ཡ་དེ་གཙང་མ་གཙང་རྐྱང་ཟ་ཐུབ་ཀྱི་རེད། མི་གཅིག་ཡིན་ན་ར་ཁ་ལག་མང་པོ་ཡོད་རེད། ཞིམ་པོ་ཡོད་རེད། མང་པོ། ཞིམ་པོ། ཚང་མ་ཚང་ཡོད་རེད། ཚེ་རིང་གི་ཡིན་ན་ར་མོག་མོག་དེ་ཚོ་ཁ་ལག་ནམ་རྒྱུན་ནང་ཁ་ལག་ཟ་ན་ཁ་ལག་ཏིག་ཏིག་ཞེ། མོག་མོག་ད་དགའ་བོ་མེད་ར། མོག་མོག་དགའ་བོ་ཞེ་དྲག་མ་རེད། ང་མོག་མོག་དགའ་བོ་ཅིག་མེད་ར། མོག་མོག་པི་ལེ་ཊི་གཅིག་གང་ཚོད་ཟ་ཡི་དེ་རེད། མོག་མོག་གང་ཚོད་པུ་ར་ཟ། ཁ་ལག་ཏིག་ཏིག་ཞེ། ལུགས་སྲོལ་འགྲོ་བྱས་དེ་བཞག་སྐོར་རྐང་རྗེས་བཞག་པ། ཨེ་ཞིམ་པོ་མོག་མོག་ཊི་བེཊ་དངོས་གནས་ཁོ་རང་ཁ་ལག་ཧང་སང་ཞིམ་པོ་འདུག་ར། ཏིས་ཁ་ཟ་ཁང་དེ་ཏིས་ཁུག་ཀྱོག་རེད་ད་མི་མང་ཆེ་ཧ་འོང་། མང་སང་རྒྱུ་ལོ་ནག་སྐྱེ་ཡོད་ཞིམ་པོ་འདུག་ད། ཁ་ལག་ད་ང་རྫུན་མ་བཤད་དགོས་བྱས་མེད་ཞིམ་པོ་མི་འདུག་ན་མི་འདུག་ལབ་ཀྱི་ཡོད་ཌའི་རེག་ལི། ཨ་ནི་པ་རའི་སི་སི་པི་ར། སོ་སོ་སྦ་ཁུག་དེ་པ་ཏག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 ་གཞན་པ་འགྲོ་ཟ་ཁང་ལ་ཁ་ལག་འགྲོ་ས་ཁ་ལག་དེ་ཚོ་སྒོར་མོ་15་ལ་མི་གཅིག་གི་ཚར་གཅིག་ར། 15། 13། 14་ཨེ་འདྲ་ར། ཁོང་ཚོ་བ་ཞིག་འདི་ནང་ལ་སྒོར་མོ་10་དང་ནི་ག་རེ་11་རེ་ཞིག་ནང་ལོགས་ལ་ར། ཨོལ་རའུན་ཌ་མོག་མོག་གསུམ། ས་ལཱ་ཌི་ཡོད་རེད། འབྲས་ཡོད་རེད། ཨ་ནི་ཤ་ཡོད་ན་ཤ་ཡོད། ཤ་མེད་ཡོད་ན་ཤ་མེད། འོ་ད་ཡོད་ཞིམ་པོ་བྱུང་ས་ད་ཡང་། ཨའུ་ཊ་ཨོཕ་པེ་རི་སི་ནས་རྣམ་རྒྱལ་སླེབས་རེད་བ་སྙིང་རྗེ། གྲོད་ཁོག་ཡོད་ལྟོགས་འདུག་ལ་ནི་ག་བ་འགྲོ་གས་ལེན་པ། མོག་མོག་ཊི་བེཊ་འགྲོ་གི་ས། མོག་མོག་ཊི་བེཊ་ང་རང་ཁ་ལག་ཞིམ་ཤོས་འདུག་ལ་ས་ཕ་གིར་འགྲོ་ཡིན་པ། ད་དེ་ནི་ནང་འགྲམ་ལ་རེད། ང་ཚོ་ལོ་མ་འགྲོ་ཡང་ཁོ། སྐྲ་གང་ས་ཡོད་ཤེ་ན་ཚོ་སྐྱེས་འདུག་བ། ད་ཡང་སྐྲ་གཏུབ་ག་འགྲོ་གི་ས། ད་ཅི་ཡང་ངས་ཁྱོད་རང་ཚོ་སྐྲ་གཏུབ་ས་ཅིག་སྟོན་གོ། ད་མང་ཆེ་ཧ་ད་གོ་གོ་ར། སིལ་ཅིག་སྟོན་གོ་ཆོག་ཡ་ད་སྙིང་རྗེ། རྣམ་རྒྱལ་དེ་འདིར་འགྲོ་དེ་ཤི། རྣམ་རྒྱལ་གོ་གོ་གོ། ཨ་ར། སྐྲ་ཤ་ན་ཚ་ར་སྐྱེས་ཤི། རྣམ་རྒྱལ། སྐྲ་བསྟན་ད། སྐྲ་ཤ་ན་ཚ་ར་སྐྱེས་ཤི་ད་ད། ཨེ་ར་ཟེར་རེ་ལེན་ཤི། ད་ཚོང་ཁང་སྒོ་ཕྱེ་ནས་གང་ཤི། ད་དེ་ལས་སེ་ཊི་བེཊ་ཀ་ཧྥེ། ལ་ལ་ལ་ལ། རྫིག་པོ་བྱས་འདུག་ལན་ཆེ་མི་ཁ་ཤས། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ཁ་སང་ནི་ང་ཚོ་ཉོ་ཆ་སྤེམ་གྱི་ད་ང་བེག་ཁྱེར་ཏེ་ད་ཁྱེད་ཚོ་ལ་བསྟན་ཡར་ད་ལོ། ཉོ་ཆ་རྒྱག་ཚེ་རྒྱག་ཁ་སང་ནི་ང་ཚོ་ཉོ་ཆ་རྒྱག་ནི་བཞག་བཞག་ཡོད་རེད། ཨ་ནི་ཧོལ་བི་ཌི་ཡོ་ཅིག་བཟོ་དགོས་བསམ་སོང་། མི་ཚང་མ་ལ་ཡང་ཁེའུ་རག་གི་འདུག་ལས་བྱོས་ཨེ་འདྲ་ཅིག་སྟོན་དགོས་བསམ་སོང་ར་ཡ། ང་ཚོ་གོང་ཆེན་པོ་ཆེན་པོ་ད་ང་ཚོ་ཉོ་ཡ་དགོས་སྐོར་མེད་ར། ཁ་ཅིག་གོང་ཆེན་པོ་ཅ་ལག་དེ་རང་ཅག་རེད། ཁེའུ་དེ་རང་ཅག་རེད་ཤི་ར། མེན་ཨའུཊ་ལེཊ་ནས་ཉོ་ཐུབ་ན་ཡག་པོ་འདུག་སོ་སོ་ཐོག་ཉོ་ས་ནས་ན། ཨ་འདི། ཅ་ལག་དེ་འདུག་North Face, Nike, Adidas། ཨ་ནི་དེ་འདི་ནང་ལ་རྒྱག་རྫས་ཡུ་ནི་ཀི་ལོ་དང་ཚང་མ་འདི་ནང་ལ་ཡོད་རེད། ཨ་ནི་ཁྱོད་རང་ཚོ་ལ་སྟོན་དགོས་ད་ལྟ་ཡི་དེ་བྱ་ལོ། དང་ཤོས། འདི་ཀྱང་རྣམ་རྒྱལ། དང་ཤོས་ག་དང་པོ་ངའི་ནང་འཇམ་འདི་ལྟ། ང་ཚོ་ར། ང་ནང་འཇམ་མི་འདྲ་དགུན་ཁ་ག་ཅིག་གཅིག་གཉིས་སུ་མ་ཞིག་མེད་ར་ངེས་མ་ནི། རེད་མང་པོ་ ང་གྱོན་ལམ་སང་འཕྲོ་བརླག་བཏང་གི་ཡོད། ཁ་ཏམ་བཏང་གི་ཡོད། ཨ་ནི་འོ་ཅི་ནི་ད་ཅི་ཕར་འགྲོ་ར་ང་ཚོ། ཝེ་རོ་མོ་ཊ་ག་ཅིག་ར། ཝེ་རོ་མོ་ཊ་ཀམ་པ་ནི་དཔེ་ཆེན་པོ་ར་ད་གོ་ཡ་ངེས་མ་ང་རྒྱ་གར་ལ་ཡོད། ཨེན་ཊི་གྲུང་པོ། ཨེན་ཊི་ཡག་པོ་སྒོར་མོ་20་རེད་འདུག་ཨ། 20་རེད་འདུག་ བཊ་ར་ང་ཚོ་ལ་ད་ཆེ་ཆ་ལ་ང་ཚོ་མཱག་ཨེ་ཝེ་ནིའུ་ལ་འགྲོ་ཡིན་པ་ཡ། འདི་ས་ཆ་ཉོ་ས་དེ་ལ་ར་ཅ་ལག་ཚང་མ་ཀམ་པ་ནི་ག་ཅིག་ར་ཨ་ནི། ཁྱེད་དྲན་རོགས་ད་ནི་ཁོ་ཚོ་ག་རེ་ཨི་མེལ་ཨའི་ཌི་ནས་ཅིག་བླུགས་ལེ་ད་ཁོ་ཚོ་འདི་བྱས་ན་བརྒྱ་ཆ་བཅག་གི་འདུག་ཡ། བརྒྱ་ཆ་བཅག་ནས་སྒོར་མོ་15་ལ་རག་ས། 15་ཡོང་། ང་ལ་ནང་འཇམ་འདི་སྒོར་མོ་15་ཨེ་འདྲ་གྲུང་པོ་འདུག་ང་གོན་ཡིན་པ་ཨ་ནི་ས་ད་ཅི་ནས་གོན་བསྡད་པ་ཨ་ནི་ང་རྒྱག་པ་ར་ང་ཚོ་འདི་དྲང་པོ་ཞོ་ལྟ་འདི་ནི་མ་སྤུ་ལངས་ཀྱི་ཡོད། ཨེ་འདྲ་ལངས་ཀྱི་མི་འདུག་ཡ། ཡུལ་ཧང་སང་ཡག་པོ་འདུག་འདི་ནི་ང་ཚོ་ཨེ་ཌི་ཌ་སི་ཚོང་ཁང་འགྲོ་ཡིན་ར་ཡ། ང་ཁ་སང་ནས་འདི་ཉོ་གི་ལབ་འདོད། ནག་པོ་ཉོ་གི་ལབ་འདོད་ར། ང་ནག་པོ་རག་མ་སོང་། ནག་པོ་ང་རག་མ་སོང་ར། སྔོན་པོ། ཨ་ནི་སྔོན་པོ་རག་སོང་ཉོས་བཞག་ཡིན་པ། དེ་ནི་འདི་སའི་ཛི་འདི་ག་རེ་ལབ་ན་རྣམ་རྒྱལ་ང་རང་གཉིས་ཆ། ང་དགའ་བོ་རེད། ཡིན་ཡང་ང་རང་ལ་ལྟ་ཡིན་པ་འདི་ཇ་ཀེ་ཊི། རྗེས་ལ་ཏག་ཏག་ར་ཕ་གི་སླེབས་ཚར་བའི་རྗེས་ལ་ནང་འཇམ་མི་ཆ་ཆ་ཅན་ཅིག་རག་སོང་། ཨ་ནི་ངས་བསམ་རྣམ་རྒྱལ་ཁོ་ན་སེཊ་བྱས། ང་ཁོ་ན་སིང་གལ། ཨེ་འདྲ་ཁོས་གནང་རོགས་དང་ང་རང་གཉིས་ཆ་འདི་ཉོས་ཡིན་པ། ང་ལ་དེ་ཡང་མིན་འདུག་ཨ་ནི་ཨེ་ཌི་ཌ་སི་གི་ཅིག་ཡེ་ཁེའུ་ཧང་སང་ཁེའུ་སྐར་མ་གཅིག་གོ། འདི་གི་གོང་འདི་བལྟ་ལོ། གོང་བལྟ་ལོ། གོང་ག་ཚོད་རག་སོང་། གོང་དེ་ཡང་འདི་གོ། གོང་ག་ཚོད་རེད། འདི་གི་གོང་རི་ཡལ་གོང་འདི། སྒོར་མོ་75་རེད་འདུག་རྐང་གཅིག་ལ་ར། སྒོར་མོ་75་འདི་བཅག་ནི། བརྒྱ་ཆ་51་ཕྱེད་བཅག་བྱས་ནི་ར། སྒོར་མོ་37་ལ་རག་སོང་། ར། ན་རེ་ཨ་འདི་གོས་ཐུང་འདི། གོང་འདི་ཆེན་པོ་རེད་ཤག་ར་ཡ། འདི་ཕྱེད་བཅག་ར། འདི་རེད་དེ་བྲིས་མི་འདུག 332། 332་ར་རུང་། 332་སྤྲད་ཡིན་ཡང་སྒོར་མོ་ག་ཚོད། 50། 56། 56་ཨེ་འདྲ་འདི་རེད་འདུག་ཊོ་ཊལ་ར་332་ར་ཏན་ཏན། ཁོ་རང་ལ་ད་སེཊ་གཅིག་ཆགས་ས། ང་ཁོ་ན་ཡང་སིང་གལ་རེད་ད། འདི། གོང་ཆེ་ཤོས་འདི་རོ། གོང་ཆེ་ཤོས་འདིར་གི་ཁྱོད་ཚོ་ད་ཉོ་དགོས་འདུག་མ་རག་བས། འདི་ཉོ་ག་ན་སལ་འགྲོ་རག་ཡོད་ས། ཨ་མི་རི་ཀ་ན་སལ་འགྲོ་རེད། འདི་ཉོས་རེད་སྣང་བ་ཡོད་འགྲོ་ས། ཟིང་ཚ་ཤོས་ག་རེ་རེད། ཚེར་འདི། ཚེར་འདི། དཔེ་རིང་པོ་དང་ཚེར་དེ་འདི། དེ་དོ། ཚེ་རིང་འདི་རིང་པོ་ར་བ་པོ་འདི་ནི་ནི་ནི། འགྲོ་འགྲོ་ཐང་ཞུ་ཧོར་འབོ། ང་ཚོ་ཅ་ལག་རྒྱག་དེ་མ། འདི་ཡུ་རོ་25་རེད་ཤི་ར་དེ། ཡུ་རོ་25་ཁྲི་དང་ཡུ་རོ་25་རེད་ཤི་ར་ཡིན། སྤྲོ་དངོས་གནས་བྱས་ན་89་རེད་ལ་ས་25་བཏང་ཡིན་ལ་ས་ར། ང་ཚོ་ཉོས་བྱས་ར་ནི་འོ་དེ་ལ་བརྒྱ་ཆ་70་ཆེ་ཆར་དུ་ར་སྒོར་མོ་10་ར། སྐོམ་ཅི་ཅི། ནང་ཆང་དེ་སྒོར་མོ་10་ར་སྐོར་ལ། ཨོ་ཁེ། ད་ཡུ་ནི་ཀི་ལོ་བ་ཅིག་ཀེ་རི་བེག་འདི་ནང་ད་ཆེན་པོ་ད་ཅིག་ཨེག་སི་ཊ་ར་ད། རྣམ་རྒྱལ། རྣམ་རྒྱལ་ཉོས་རེད་ལེན་ཅེ་འོན་ཅུ། ད་དགུན་ཁ་ལི་ད་གྲོང་པོ་གོན་ཡ། འདི་ཉོས་རེད་ཁོ་ལ་ར་ཡུ་ནི་ཀི་ལོ་ནི་ར། འདི་ཡུ་ནི་ཀི་ལོ་ར། འདི་བྱས་ལ་ང་གཉིས་ད་ལོག་འགྲོ་སྐོར་ད་ར། ཏག་ཏག་ཨ་མ་གོ་ཐོ་ཡིན་ད་ཁོ་དེའོ་གོང་གི་ར། ཁ་ཚ་ནི་ང་ཚོ་པུ་ལེན་བེར་ནི་ཉོ་སྐོར་ར། རེད་འོང་། པུ་ལེན་བེར་ནི་ཉོ་སྐོར་ད་སྒོར་མོ་20་དེ་ནི་ར། 21 22། ག་ཚོད་རེད། 23་25་དེ་བོང་། ཚར་གཅིག་22་23་དེ་རེད། ཚར་གཅིག་25་དེ་བ། གཅིག་པ་གཅིག་ཡ་ཡུ་ནི་ཀི་ལོར་འདུག་རྒྱུ་ཆ་འདི་ལས་ཡག་ག་འདུག་ད་རྣམ་རྒྱལ། འདུག་སྒོར་མོ་19་ལ། སྒོར་མོ་19་དང་པེ་ཤ་90་ད་སྒོར་མོ་20་འདྲ་བོ་རེད། ཨེ་འདྲ་སྙིང་རྗེ་མོ་དེ། ཨ་ནི་འོ་དེ་གོ་སི་ཊེ་ཅི་བལ་རྣམ་རྒྱལ། ཡག་པོ་ཡོད། སི་ཊེ་ཅི་བལ་བི་རེད། ཨ་འདི་ཆ་ས་ད་འདི་ཚར་ད་ལོ། ཨོ་ཁེ། ད་ང་ཚོ་ནོར་ཐ་ཕེ་སི་ཅིག་སྤེལ་བ། ད་ནོར་ཐ་ཕེ་སི་ང་ལེན་པོ་དེ་ད། ནོར་ཐ་ཕེ་སི་དེ་ར་ངེད་ཀྱི་ཅོའི་སི་རེད། ད་ཁོ་གི་ཅོའི་སི་ད་ངེད་ཀྱི་ཅོའི་སི། ཁོ་ཉོས་ད་སེམས་པ་སྙིང་ལ་རྡོ་བཞག་ནས་ངས་ཉོས་ཤོག་ལེན་པ་མིག་ཅེས་མ་ལྟ་ལེན་པ། ཉོས་ཤོག་ལེན་པ་སོ་སོར་ཆེད་དུ་ར་ཡ། ད་ཁོ་གི་ང་ལ་ཉོས་ན། ཁོ་གི་ང་ལ་ཉོས་ན་ཨ་ནི་ཕངས་དགོས་ར་ཡ། ཁོ་རང་ཁོ་རང་ཉོས་ག་རེ་ཕངས་ཡ་ཡོད་རེད་ལེ་ར། སོ་སོ་ལས་ཀ་བྱེད་དགོས་རེད། འདི་ནང་བཞིན་ཡག་པོ་གོན་ཡ་ཡིན་དགོས་རེད་ལེ། ད་འདི་ངའི་གདམ་རྒྱུ་རེད། དེ་ཚོ་ཞིག་འདི། གནའ་འགྲོ་ད། ང་ལྟ་ཡོད་གནའ་འགྲོ་གྲོང་པོ་བེད་དུ་རྣམ་རྒྱལ་ཁོ་རང་ཤེས་གོ་ལྟ་ནི་ལེན་པོ་བེད་དུ་ལ་སྐྱོན་ཚོད་ལེན་པོ་འདུག་ན་ལེན་པོ་འདུག་ལ་ལོ། ཡང་མི་འདུག་ལེན་མི་འདུག་ལ་གནའ་འགྲོ་བེར་ད་རྣམ་རྒྱལ། ཁ་ཚ་ཚེ་འཕེལ་གྱི་ཨེ་འདྲ་འགྲོ་ཅིག་བསྐུར་ས་ཁྱེད་ལ། ཨེ་འདྲ་འགྲོ་ཌི་ཛའིན་ཨེ་འདྲ་འགྲོ་རེད། འོ་དེ་ང་ལ་མ་ཤོང་ཚོ་མར། ཁོལ་ཆེ་འདྲ་ཟེར། ཨོ་ཁེ། ད་ཇ་ཀེཊ་གཉིས་པ་ནང་། ལེན་པོ་ནི་ང་ལེན་པོ་འདུག་ཡོད་ཟེར། ལེན་པོ་འདུག་རྣམ་རྒྱལ་ངས་འདུག་ལ་ས་ནས། ལེན་པོ་དངོས་གནས་ང་ལེན་པོ་འདུག་ཟེར། ད་དེ་པི། ད་གཉིས་པ་དེ་ཉོ་འདུག་ཉོ། ད་ངས་བིལ་སྟོན་འོ་ལོ། གོང་ག་ཚོད་སྤྲད་འདུག་ལ་འོ་ལོ། འདི་ཇ་ཀེཊ་འདི་ར། ཇ་ཀེཊ་ནང་ལོགས་ལ་ཇ་ཀེཊ་ཡོད་རེད། ཨ་ནི་ཚད་པ་ཚང་ན་ཕྱི་ལོགས་དེ་གཅིག་པོ་གྱོན། ཨ་ནི་དེ་ནོར་མལ་གྲང་མོ་འགྲོ་ན་ནང་ལོགས་དེ་གྱོན། ཨ་འདི་ནི་ཡང་དཔེ་གྲང་མོ་ཡིན་ན་གཉིས་ཆ་གོན་ཡ་ཡོད་རེད། ད་གྱོན་འདི། འདི་ཡི་ནང་དུ་ཁ་ཚ་ང་རང་ནག་པོ་ཉོས་ར། ཁོ་ངས་ཅིག་ནག་པོ་ཡོད་གོང་གུ་ད་ཡ། ཁོ་ར་ཁོ་ར་ཅིག་ཉོས་ཤག་ད་ཁོ་ར་ནག་པོ་དེ། ཕྱི་ལོགས་དེ་གཅིག་པོ་གོན་ན་ངའི་ནག་པོ་དེ་འདྲ་བོ་ཆགས་ས། ནང་ལོགས་དེ་གོན་ན་ནང་ལོགས་སོ་ཏྲ་དེ། ད་ཅི་ཁོ་སིང་གལ་ནང་ལོགས་དེ་ཉོ་གི་འདུག་ད་རང་ནང་ལོགས་མ་ཉོ་ནས། ཡང་སྐར་མ་གཅིག་པོ་དང་དེ་གཅིག་པོ་ཡོད། དེ། དེ། ཧབ་ཇ་ཀེཊ་ཁོ་ར་ཕུལ་ཇ་ཀེཊ་གཅིག་ཡ་ནོར་ཐ་ཕེ་སི་ཆགས་སི་ཅི་ཡོད་ནམ་གི། མ་ཁྲིད་ན་ནི་འོ་དེ་སའིཌ་ཨུལ་ཊ་གྲོང་གི་ཟ། དེ་སྙིང་ཆུང་དང་དེ་གཅིག་པོ་བི་གོན་ཡ་ཡོད་རེད། མཉམ་དུ་གོན་ཡ་ཡོད་རེད། གཉིས་ཆ་two in one། Two in one འདི་ལ་ང་ཚོ་གི་ག་ཚོད་སྟེར་རེད། དངོས་གནས་བྱས་ན་174 75། 170། 200། 200་ག་ཚོད་ཅིག་རེད་བས། 260། དངོས་གནས་བྱས་ན་260་རེད། ཨ་ནི་174་ར། པཊ་ང་ཚོ་ཉོ་དུས་ཕྱེད་ཆ་སྒོར་མོ་34་ཕྱེད་ཆ་ཁོ་རང་ལ་ར། ཨ་ནི་139་ར་སྟེ། ཊོ་ཊལ་140། 139་དང་པེ་ཤ་90། ཊོ་ཊལ་140་དེ་ཇ་ཀེཊ་དེ་རག་སོང་། ནང་དུ་དང་ལེན་པོ་པེ་དུ་ཁོ་ར་ཇ་ཀེཊ་གཉིས་ཡོད་ར། ད་ཊོ་ཊལ་དེ་ནང་ལོགས་ལ། ཨོ་ཁེ། ད་ཇ་ཀེཊ་ཕ་ཆོས་འདི་ལ་ག་ཚོད་བསྟན་ལགས་བས། ད་ཅི་ད་ངོ་དགོང་དག་ཤོ་པིང་བྱེད་ཚར་ད། ཕ་ཆོས་ཇ་ཀེཊ་བསྟན་དུ་ནམ་གི། འདི་ལ། ཨོ་དེ་ལ་གོང་འདི་ག་ལ་ཁ་ཁ་བྲིས། འདི་ལ་གོང་འདི་རེད། སྒོར་མོ་180། དངོས་གནས་བྱས་ན་ག་བ་180། ནམ་གི་མིག་ལ་160་བྲིས། དངོས་གནས་བྱས་ན་160་རེད། 160། ཨ་མ་དེ་ད་ཁྱེད་བྲིས་རོགས་དོ། ཨ་འདི་བར་ད་ད་107་བྲིས་དོ། 160་ནི་107་བྲིས་དོ། ཨ་ནི་107་ནི་ཁོ་ལ་ཡང་21་ཌི་སི་ཀའུན་ཊི། ཊོ་ཊལ་སྒོར་མོ་85་ལ་དེ། ག་ཅི་ན་ན་ང་ཚོ་ཨི་མེལ་ཨའི་ཌི་བླུགས་ཡིན་པ། ཨི་མེལ་ཨའི་ཌི་རོ་ཅིག་བླུགས་དགོས་ད། འདི་བླུགས་ན་ཆེ་ཆ་འདུག་ད། དཔེ་ཡག་པོ་ད་ཡ། ཊོ་ཊལ་ཁོ་ར་དེ་གཉིས་ཆ་ལ་ར། སྒོར་མོ་37་ཚ་ཆ་ཡིན་ཟེར་ནས་230་ཆ་ཡིན་འགྲོ་ག་རེ། ཡུ་རོ་230་དེ་ཊོ་ཊལ་224། 224་དེ་བཞག་30་དེ་ཁོ་བླུགས་དང་སྒོར་མོ་5་དང་པེ་ཤ་20་བླུགས་དང་། ཨོ་ཁེ། ད་དེ་ཚར་ད་རང་། ད། ནའིཀ། ནའིཀ། དེ་རིང་ང་ཚོ་ཨེ་ཌི་ཌཱས་དེ་ཇ་ཀེཊ་ཊེག་སུཊ་གཅིག་པུ་ཉོས་ར། ནའིཀ་ལོ་ད་ཧང་གོ་ཡོད་ཐུག་ར་རྣམ་རྒྱལ་ར་རྣམ་རྒྱལ། ད་དེ་ནའིཀ་ཧང་གོ་དེ་ར། དང་པོ་ཨོང་སུ་ཅིག་ཉོས་རེད། ཁོ་རང་ལ། ཁོ་རང་རང་ལ་ཨོང་སུ་གསུམ་ཉོས་ཡིན་པ། ད་ལས་ཀ་བྱེད་དུས་ད་ཕར་ཚུར་འགྲོ་དུས་ང་ཚོ་ཡ་སི་པོར་ཊི་ཊའིབ་ཀྱི་ཕ་ཊ་ཕ་ཊ་ཡ་གོན་ཆོག་ཆོག་བྱས་བདེ་བོ། ཁོ་རང་དེ་འདྲའི་དགའ་བོ་རེད། ནམ་ཞག་རྒྱུན་དུ་ང་རང་གཉིས་ཆ་ཡིན་འདྲ་གོན་གྱི་ཡ་བདེ་བོ་དཔེ་འདུག་ར། འདི་ཉོས་རེད་རྣམ་རྒྱལ་གྱིས། འདི་ཏིས་གོང་ཆེན་པོ་དེ་རེད་ལ་ཡིན་བྱས། རྣམ་རྒྱལ་གཞན་པ་འདི་ལྟོས་དང་། འདི་ནའིག་མ་རེད། འདི་ཨེ་ཌི་ཌཱས་རེད་ཤག་ཨེ་ཌི་ཌཱས་ནི་ག་རེ་ཡིན། ཊེག་སུཊ་དེ་ཉོས་ར། འདི་གཞན་པ་འདུག་ག་ཇི་ལྟར་ཅིག་ཕ་གི་ཡོད་ས་དེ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 ་ས་ལ། འདི་ལ་ར། དངོས་གནས་བྱས་ན་ང་ཚོ་ཤོ་རུམ་ལ་སིང་གལ། ད་ཅི་ང་ཚོ་ལ་ཏི་ཕོ་སི་ནས་ཉོས་ཕྱིར་ཁོ་རང་ལ་ར་170་རེད་ད། 170་རེད་ཤག་ར། ཨ་ནི་ང་ཚོ་ཐོག་ཉོ་ས་དེ་ལ་འགྲོ་ར། ད་ཨའུཊ་ལེཊ་འགྲོ་ར། འདི་ལ་སྒོར་མོ་97་རེད་ཅིག་ཅིག་ཁེའུ་ར་ས། ད་འདི་ད་དེ། དེ་ག་རང་ཧང་གོ་འདི་གོང་ཕ་གི་ལ། 160་70་རེད་དོ་རེད་ད། རེད་ཤག་ར། བཊ་ང་ཚོ་ཉོ་དུས་གོ་དུས་ར་འདི་སྒོར་མོ་60་རེད་ཤག་ར། 60་ཚ་ཚ་ཅིག་རེད་ཤག་ཨ་མ་ཁྱེད་ལ་ལན་ད་རྣམ་རྒྱལ་ང་གཉིས་ཉོས་ཤིང་། འདི་ག་ལ་དོན་དུ་ཆེ་ཆ་དུ་ར་བརྒྱ་ཆ་50་ཆེ་ཆ་དུ་ཨ། འདི་ག་ལ་བརྒྱ་ཆ་50་སྒོར་མོ་33 34་འདྲ་བོ་ཅིག་ནས། 34། 33་དང་ཨ་ན་གེ་རོ་ཨེ་འདྲ་འདྲ་བོ་ཅིག་ནས། ཊོ་ཊལ་སྒོར་མོ་34་རྣམ་རྒྱལ་ལ་ཧང་གོ་ཡག་སྤྲད་ཅིག་ར་ས་གི་འདི་ད་ང་པི་ནའོ་ར་ད། ཉོས་ཉོས་ཉོས་སྒོར་མོ་60་ཡིན་ན་ཉོས་ཉོས་ལས་67་དང་ཚ་སི་འདྲ་བོ་ཅིག་ར་ཤི་ཉོས་ཉོས་འུ་ཚོ་ཨེ་གེམ་པ་དེ་ནས། རྣམ་རྒྱལ་ངས་ཅིག་སྟོན་མ་སོང་། བ་ལ་བ་ལ། ཨ་ནི་ད་ཨེ་འདྲ་བཞིན་ད་དེ་ར་རྣམ་རྒྱལ་གྱིས་ད་ཁྱེད་རང་ཡང་ཧང་གོ་ཅིག་ཉོས་ལ་མིག་མ་ཐེ་ད་དང་པོ། ཧང་གོ་ཅིག་ཉོས་ལ་ཟེར་ར་ངས་ཨོ་ཁེ་ཨོ་ཁེ་ལེན་པ་ཡ་ཡ་ལེན་ད་ཅེ་ར་མ་སོང་ང་ཚེ་ག་འགྲོ་ར་མ་སོང་རྗེས་ལ་རྣམ་རྒྱལ་འགྲོ་ས་རྣམ་རྒྱལ་ཁོ་རང་ཡིན་ཅིག་འགྲོ་ནི་ཀི་ལ་ཤི། ང་ལ་ཨེར་མེག་སི་གི་ཅིག་བྷ་རའུན་འགྲོ་ཡ། ལའིཊ་ཀི་རིམ་ཀ་ལར་འགྲོ་རེད་ཤི། ཀི་རིམ་བྷ་རའུན་འགྲོ་ཅི་རེད་ཤི་ནའོ་འགྲོ་དུ་ཊོ་ཊལ། ཀ་ལ་ཁག་པོ་ཅན་གཅིག་ར་སོ་འདི་ལ་ང་ཚོ་90་ག་ཚོད་ཅིག་སྤྲད་ར། 90་ག་ཚོད་ཅིག་རེད། བིལ་གང་རྣམ་རྒྱལ་བིལ་ཅེར་སྤྲད་མ་སྐྱོ་ང་རང་ང་ལ་ཨེ་བིལ་མི་འདུག 90་ད་ཚ་ཅིག་འགྲོ་འགྲོ་ཅིག་བིལ་འདི་ནས་མི་འདུག་མ་སྟོན་ད་དེ། འདི་ནས་ཡ། ཨང་དེ། ད་བིལ་སྟོན་ད་ད་ལའོ་ལོ། ཨོ་ཁེ། རྣམ་རྒྱལ་གྱི་ཧང་གོ་འདི་ལ། ཨེར་མེག་སི། གོ་དེ་ཨེར་མེག་སི། ཨེར་མེག་སི་ལ་དེ་སྒོར་མོ་97་དེ་ཤོག་ད་འདི་ལ། ངས་ཀྱི་ཨེར་མེག་སི་ལ། རེད། ཨ་ནི་ཁྱོད་རང་ཧང་གོ་འདི་ལ། 74། སྒོར་མོ་74། ཨ་ནི་གཅིག་ར། གཅིག་འདི་67་དང་68་དེ་34་ཌིས་ཀའུན་ཊི། དེ་ཊོ་ཊལ་དེ། དེའི་ཧང་གོ་དེ་ཁྱེད་གྲས་ར་ཁོ་ལ། མེན་ཁོ་རང་ཧང་གོ་དེ་34་ང་ལ་འདི་རེད་ཤག་རྣམ་རྒྱལ་20་ཆེ་ཆ་འདུག་ཨ་ནི་ཨེར་མེག་སི་ལ་དེ་ཆེ་ཆ་འདུག་20་ཆེ་ཆ་འདུག 60་ཆ་ཆེ་ད་པི་ཕའི་ནལ་དེ་སྒོར་མོ་34་ལ་ཁྱོད་རང་ཧང་གོ་དེ་ར་ཤག་ཁྱོད་རང་ག་ཅིག་ཨ་ག་ཨིན་ཏེ་སཱ་སྟ་རེད་ལན་ཆ། ཉོམ་པ་རེད་ལན་ཆ། ཊོ་ཊལ་ཁོ་རང་ཧང་གོ་གསུམ་ཨོང་སུ་དེ་ཚང་མ་ལ་215་ལ་དེ་ཚང་མ་རག་སོ་ལན་ཆ། ཨོ་ཁེ། ད་ཊོ་ཊལ་དེ་རིང་གི་ཉོ་ཆ་འགྲོ་དེ་ཨེ་འདྲ་རོ་ཤི་ད་ཁ་སང་ནས་ཉོས་དེར་ད་ལོ། དོན་དུ་ང་ཚོ་གི་གོས་ཐུང་རྣམ་རྒྱལ། དེ་གོས་ཐུང་འདི་སྟོན་དང་། པུ་ལན་བེར་གྱི་གོས་ཐུང་འདི་སྟོན་དང་། དེ་བལ་དོ། དེ་དེ་དེ། ཨོ་དེ་དེ་ཁྱོད་དེ། དེ་དེ། པུ་ལན་བེར་ལ་ནི་འདིར། ཨོ་ཡ་དེ། ཁ་སང་ཉོས་ཁྱོད་དེ། པུ་ལན་བེར་དེ། ཁོ་རེ། པུ་ལན་བེར་རེད་དང་རེད་ཤག་དེ། ཁ་སང་འདི་ཉོས་རེད་ད་ར་ཁོ་གོན་རེད་ད་ད་རིང་རང་གོན་རེད་ཟ་བ་ར། དེ་ཡོ། ཨེ་འདྲ་སྙིང་རྗེ་མོ། དེ་ག་རང་གཅིག་པ་གཅིག་རྐྱང་རེད་འདུག་ད། དེ། ཨེ་འདྲ་ཡག་པོ། སྒོར་མོ་20། སྒོར་མོ་23 24་སྟེར་ད་འདི་ལ། འདི་ག་ཚོད་ཉོས། གསུམ་ཙམ་ཉོས་ད་གོ། གཅིག་གི་རེད་འགྲོ་ཅིག་ཡོ། ཊོ་ཊལ་དེ་རིང་གི་ཉོ་ཆ་ཨེ་འདྲ་འགྲོ་ཅིག་རེད་ཤག་ཨ་ནི་ཚང་མ་ལོ་ལ། གལ་སྲིད་རང་ཚོ་ཚོང་ཁང་དེ་ལ་འགྲོ་ཡ་ཡིན་ན་ར་ཚོང་ཁང་འདི་ར། སན་ལ་ཛ་ནི་ག་ཚོད་ཡིན་འགྲོ་ད། མེ་རི་ཨུ་ཡི་ཨུ་ཡི་ག་རེ་ཡིན་ཅིག་བྲིས་ཤིག་ལ་ས་ཆ་མིང་ར། གསུམ་བཞི། སི་ཊོབ་བཞི་རེད་ཤག་གལ་སྲིད་ལ་ཤ་པེལ་ནས་འགྲོ་ན་ཉེ་བོ་དཔེ་འདུག་ད་རྣམ་རྒྱལ། ལ་ཤ་པེལ་ནས་འགྲོ་ན་དང་པོ་སི་ཊོབ་གཉིས་གསུམ་ཅིག་འགྲོ་འདུག་དེ་ནས་ཕ་གི་ནས་ཌའི་རེག་ཕ་གི་སི་ཊེ་ཤན་དེ་ལ་སི་ཊོབ་དྲུག་རེད་ཤག་ལྔ་ལ་ལྔ་ལ་སི་ཊོབ་ལྔ་ལ་ཏག་ལ་ནས་མཱག་ཨེ་ཝེ་ནིའུ་ལ་ད་ར་ཚེ་དེ་ར་སོ་སོ་ཡིན་ཡོད་ལ་པེ་རིས་ནང་ལོགས་མཱག་ཨེ་ཝེ་ནིའུ་བཞི་རེ་ལྔ་རེ་ཅིག་མ་ཤི་མེར་བཞི་མ་ཤི་མེར་ཊོ་ཊལ་ར་པེ་རིས་ནང་ལོགས། ད་དེ་ཕར་ཚུར་ཚེ་ད་ཁྱོད་རང་ཚོ་ཧ་གོ་ཧང་གོ་ད་ཅ་ལག་དེ་ཚོ་ཀམ་ནི་ག་ཅིག་ཡོད་ཡོད་ཁེའུ་ཧང་སང་ཁེའུ། ད་ཤ་ཤ་ར། ཨ་ནི་ཨེ་འདྲ་འགྲོ་ཅི་རེད་ཤག་ཨ་ནི་གལ་སྲིད་ཁྱོད་རང་ཚོ་ཚེ་ན་མཱག་ཨེ་ཝེ་ནིའུ་ཡིན་གཅིག་མིན་གཅིག་ནེམ་ད་ར་གཉིས་ལོ། ཡ་ཡང་ཚེ་རིང་དགའ་ཤ་ཨ་ནི་ཚང་མ་ལོ་ལ་ཐུགས་རྗེ་ཆེ། ཨ་ནི་དགའ་བོ་དཔེ་བྱུང་སོང་། དེ་རིང་གི་ཤོ་པིང་གི་ཁྱོད་རང་ཚོར་ལྟོས། ཨ་ནི་ཁྱོད་རང་ཚོ་དུས་ཚོད་རག་ན་ཤོ་པིང་བྱེད་ག་རྒྱུགས་ལོ། ཕ་གི་ལ་ཆེ་ཆ་དཔེ་ཡག་པོ་འདུག་ལེ་ཆེ། ཡ་ཡ། རྣམ་རྒྱལ་བའི་ལ། ལགས་སོ། བཱའི་བཱའི། བསམ་ཚུལ་བསམ་པ་གནང་ཚིམ་ཚ་གནང་གོ།